ཚང་མ་ལ་ཞོགས་པ་བདེ་ལེགས། ད་དེ་རིང་ས་ག་ཟླ་བའི་ཚེས་པ་15་རེད། ཨ་ནི་ང་ཚོ་ཀོ་ལི་གྷལ་རྫོགས་ཆེན་དགོན་པ། ཨ་ནི་ང་ཚོ་ལ་ད་ལྟ་ཚོགས་པ་ཚོགས་ཀྱི་རེད། ད་དེ་རིང་ས་ག་ཟླ་བའི་ཚེས་པ་15། བཀྲ་ཤིས་བདེ་ལེགས། ས་ག་ཟླ་བའི་ཚེས་པ་15་རེད། དེ་རིང་ཡང་ཨ་ནི་ང་ཚོ་ཚོགས་པ་ཚོགས་ཡ་རེད་བ། ནི་དུས་བཞིན་ནི། བདེ་ལེགས། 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 བཀྲ་ཤིས་བདེ་ལེགས། ས་ག་ཟླ་བའི་ཚེས་པ་15་མ་རེད། རེད་འོང་། དེ་རེད། མ་རེད་མ་རེད་མ་རེད་མ་རེད། ང་ཚོ་དགོན་པ་ལ་ཚོགས་པ་ཚོགས་རེད་ལབ་ཀྱི་འདུག་ཨ་ཡེ། ཡ་བ་དེ། རེད། ཡུ་ཊུབ་ལ་འགྲོ་རེད་འདི། རེད་ཡང་། ཚང་མ་ལ་ད་གཟབ་གཟབ་བྱས་ནས་བསྡད། ཀོ་རོ་ན་ང་ཚོ་དེང་སང་ཟླ་བ་ལ་ཁྱབ་ཆགས་ད། ང་ཚོ་ཚོགས་པ་ཚོགས་ར་ཀོ་རོ་ན་ཡི་མེད་པ་ཆགས་འགྲོ་གི་རེད། ཨོཾ་བཛྲ་ཏོ་ཏ་ཧ་ཡ་གྲྀ་བ་ཧུ་ལུ་ཧུ་ལུ་ནི་སྔགས་ཀྱི་གཅིག་གི་ཏག་ཏག་ཟེར་ཡ་ལས་ཞེས་ཞུ། བི་ཌིའོ་གཅིག་མཐོང་ས་ཡིན་ཁྱེད་རང་གི་ཁྱིམ་བུ་ད། ཨ་རེ་ཀྱ་བ་ག་ང་བ་ལ་ག་ང་བ་ལ། མ་རེད། ག་རེ། དེ་ཁ་སང་ཉིན་དེ་བི་ཌིའོ་གཅིག་བཟོ་ད། བླ་མ་གཅིག་རེད་ཟེར་རོགས་པ་ཡིན། ཨ་ནི། དེ་བི་ཌིའོ་བཟོ་བི་ཌིའོ་ནང་ག་ལ་ཡོད། ཚ་ཚ་བ་ཛར་གུ་རུ་ཅོ་ནི་ཀ་རུ་ན་ཕེ་ལ་ཡ། ཨོཾ་ག་རེ་ཕུར་པ་ལ་ཡིན་ན། དེ་ག་རེ་ཅིག་ལ་དོ། ཨོཾ་ཏཱ་རེ་ཏཱ་རེ་ཏུཏྟཱ་རེ་ཏཱ་རེ་ཡོ་སོ་ག་ལ་ན་ཀོ་རུ་ན་འགྲོ་བཞག་རེད་ད། ཀྱ་བ་དེ་ཀོ་རུ་ན་རྒྱ་ཡི་ག་བ་ཡ་ཀྱ་འདྲ་ལ་གི། མ་མ་མ་ཀྱ་བ་དེ་ཀྱ་ག་དེ། ཁ་ང་མ་ཁ་ང་མ་ཀི་ཁྱེར་ཁྱེར་འགྲོ་རེད་དོ། ཨེ་དེ་དེ་ཨིག་ལ་མ་ལ་འཆམ་ག་རེ་ཟེར་ན་འཆམ་མ་རེད་ག་རེ་རེད། ཨོའི་སངས་རྒྱས་ན་ག། Good morning. Good morning. Good morning. What's your name? My name. My name is Guruda. Hey, Guruda. བཅོམ་ལྡན་ལྷ་ཡི་ལྷ་ལ་ཕྱག་འཚལ་ལོ། ཤ་ཡི་གོང་དུ་མ་མ་ཇི་བཞིན་གྱི་ཞབས་ཀྱི་དྲུང་དུ་བྱོན་ནས། སྲིད་ཀྱི་གནས་སུ་སངས་སུ་བཀའ་སྡོད་ཀྱི་སོ་སོ་མཚུངས་མེད་སྐུ་ལ་ཕྱག་འཚལ་ལོ། གྲོང་ཁྱེར་སྒོ་བཞི་བཞི། མཆོད་རྟེན་རྣམ་དག་དྲུང་དུ་དབུ་སྐྲ་སོགས་ནི་ར་མཛའ་ནི་འགྲམ་དུ་བཀའ་སྡོད་མཛད། གྲུ་གཉིས་གཞུང་དུ་འགྲོ། རྒྱལ་པོའི་ཁ་ཏ་ལོངས་སྤྱོད་ཉན་པ་དང་། གཡོན་པ་གྱེན་དུ་དྲིལ་བུ་དྲུང་སོགས་པདྨ་ཁ་ཏ་རུ་ཏུ་བ། ཡིན་པའི་ཡེ་ཤེས་གང་འདྲ་ལ་ཕྱག་འཚལ་ལོ། འདི་ལྟར་བསྟན་པའི་སེམས་ཀྱི་ས་ལ་འདི་དང་འདི་པ་ཡི་ཉེ་བའི་འགྲོ་བ་ཀུན་གྱི་ཆོས་སྐུ་ཅི་འདྲ་དང་སྐུ་དང་སྐུ་ཚེ་ཚེ་དང་ཞིང་ཁམས་སུ་ཅི་ཀྱང་དོན་གྱི་བསམ་པ་ཅི་འདྲ་བ་དེ་འདྲ་གང་ན་དང་འདི་མཉམ་དུ་རང་བཞིན། ས་ག་ཟླ་བའི་ཚེས་པ་15་ར། ད་དེ་རིང་ཆ་འདི་རྒྱུ་ན་ཡག་པོ་ཡོད་རེད་ནས། དགོན་པ་གཞན་པ་ཚང་མ་ཨོ་པན་རེད་འདུག་དགོན་པ་གཞན་པ་དེ་ཚོ་འགྲོ་ཡིན་པས། ས་ག་ཟླ་བའི་ཚེས་པ་15་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་འཁྲུངས་སྐར་རེད་ར། བྱས་ཙང་དཔེ་རྩ་ཆེན་པོ་ཆགས་རེད་ལས།